ཡིན། ད་ཟག་བཅས་དགེ་བའི་ལས་དང་མི་དགེ་བའི་ལས་གང་རུང་གི་བག་ཆགས་དེ་ལ་སྲིད་འདོད་ཆགས་དེ་ལ། ཡང་སྲེད་པ་ཡིན་པས་ཁྱབ་ཐལ། འདས། སྲེད་པ་ཡིན་པས་ཁྱབ་ར་བ། ལགས། ཁྱབ་ན་འདས་པའི་སྐྱེ་བ་འཕེན་བྱེད་ལས་ཀྱི་བག་ཆགས་དེ་ལ། སྲིད་འདོད་ཆགས་དེ་ལ་སྲེད་པ་ཡིན་པས་ཁྱབ་ཕྱིར། ཁྱབ་པ་མ་བྱུང་། ཁྱབ་ཡིན་ཙང་འདས་པའི་སྐྱེ་བ་འཕེན་བྱེད་ལས་དེའི་དབང་གིས་འདས་པའི་སྐྱེ་བ་ལེན་པ་ལ། ཡང་དེ་ལ་འདས་པའི་སྐྱེ་བ་འཕེན་བྱེད་ལས་དེ་ལ་སྲིད་འདོད་ཆགས་ཀྱི་སྲེད་པ་ཞིག་དགོས་ཕྱིར། དགོས་ཕྱིར། དགོས་ཡིན་ཙང་། རེད་བ། ད་འདས་པའི་སྐྱེ་བ་འཕེན་བྱེད་ལས་དེའི་དབང་གིས། ཡང་ཡི་གེ་ཁོ་གོང་མ་ནས་འདས་པ་ལ་ཡང་འཆི་འཕོ་སྐབས་མེད་ཡང་སོ་སོ་སྐྱེ་བོ་ཞིག་ཡོད་པའི་ཕྱིར། འདས་པའི་སྐྱེ་བ་འཕེན་བྱེད་ཀྱི་ལས་ནི། ཡི་གེ་ཁོ་གོང་མ་ནས། ལས་ཉོན་གྱི་དབང་གིས་འདས་པ་ལ་འཆི་འཕོ་སྐབས་མེད་ཀྱི་སོ་སོ་སྐྱེ་བོ་ཞིག་ཡོད་པའི་ཕྱིར། ཁོ་གོང་མའི་རྟེན་ཅན། ཁྱབ་པ་མ་བྱུང་། དེ་འདྲ་བའི་ཁོ་གོང་མའི་རྟེན་ཅན་གྱི་གང་ཟག་དེ་འདས་པ་ནས་མེད་འཆི་འཕོ་སྐབས་ཀྱི། ཡང་འདས་པའི་སྐྱེ་བ་འཕེན་བྱེད་ལས་ཀྱིས་འཇོག་པའི་བག་ཆགས་དེ་ལ། ཡང་འཆི་ཁ་སྲེད་པ་དེ་གིས་རྩིས་བཏབ་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། དེ་འདྲ་བའི་སྲེད་པ་དེ་ཡང་འདས་པའི་སྲེད་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། དེ་འདྲ་བའི་འདས་པའི་སྲེད་པ་དེ་གིས་རང་དང་རྟེན་འབྲེལ་མཚམས་མ་བཅད་པའི་ཚོར་བའི་རྟེན་འབྲེལ་ལ་དམིགས་སྲེད་པ་ཡིན་པའི་ཕྱིར། ལ། དེ་འདྲ་བའི་སྲེད་པ་དེས་འདས་པའི་སྲེད་པའི་རྟེན་འབྲེལ་དེ་གིས། ཡང་རང་དང་རྟེན་འབྲེལ་མཚམས་མ་བཅད་པའི་ཚོར་བ་ལ་སྲེད་པ་ཡིན་པའི་ཕྱིར། རང་དང་རྟེན་འབྲེལ་མཚམས་མི་གཅིག་པའི་ཚོར་བ་ལ། ཨ་ལ་དེ་ཡང་། ཡ་ཕྱིར་ཡིན་ད། རང་དང་རྟེན་འབྲེལ་མཚམས་མི་གཅིག་པའི་ཚོར་བ་ལ། དེ་འདྲ་བའི་ཡང་འདས་པ་ནས་ཁོ་གོང་མ་ནས་འདས་པ་ལ་འཆི་འཕོ་སྐབས་མེད་གང་ཟག་དེ་གཅིག་ཀྱང་། ཡང་འདས་པ་སྐྱེ་འགྱུར་གྱི་སྲེད་པ་རྟེན་འབྲེལ་དེ་གིས། ཚོར་བ་ལ་སྲེད་པའི་སྲེད་པ་ཡིན་ཞེས་ཟེར་ནས། ཡང་དེ་རང་དང་རྟེན་འབྲེལ་མཚམས་མི་གཅིག་པའི་ཚོར་བ་ལ་དམིགས་ནས་སྲེད་པ་སྐྱེ་དགོས་པ་ཡིན་པའི་ཕྱིར། ཡིན་ད། རྟགས་མ་གྲུབ། མ་ཡིན་ན་དེ་ཆོས་ཅན། ཚོར་བ་ལ་དམིགས་ནས་དེ་མི་འདྲ་བ་བསྟན་པའི་སྲེད་པ་དེ་མ་ཡིན་པར་ཐལ། ཅིའི་ཕྱིར། དེ་ཚོར་བ་ལ་དམིགས་ནས་དེ་མི་འདྲ་བ་བསྟན་པའི་སྲེད་པ་ཡིན་ཟེར་ཡག་གི་ཚོར་བ་དེ། ཡང་གང་ཟག་དེ་གཅིག་གི་ཚོར་བ་རྟེན་འབྲེལ་འཇོག་དགོས་པ་མ་ཡིན་པར་ཐལ། ཨ་ལོ་དེ་ཕྱིར། གང་ཟག་དེ་གི་ཚོར་བ་རྟེན་འབྲེལ། དེ་འདྲའི་གི་སྲེད་པའི་རྟེན་འབྲེལ་རྒྱུད་ལ་བསྟན་པའི་གང་ཟག་དེ་གཅིག་ཀྱང་། ཡང་ཚོར་བའི་རྟེན་འབྲེལ་དེ་འཇོག་དགོས་པ་མ་ཡིན་པར་ཐལ། འདོད། མ་ཡིན་ན་དེ་འདྲའི་སྲེད་པའི་རྟེན་འབྲེལ་དེ་ཚོར་བའི་རྟེན་འབྲེལ་ལ་བརྟེན་ནས་བྱུང་བའི་རང་ཡུལ་ལ་རང་སྟོབས་ཀྱིས་རྨོངས་པའི་སྲེད་པ་དེ་མ་ཡིན་པར་ཐལ། ད་ཡིན་ད་ད་མཚན་ཉིད་སྐོར་ལས་ཚར་ད་ལ་ཚར། མཚམས་མི་གཅིག་པའི་རྟེན་ཚོར་བ་མ་བཞག་ན་ཚོར་བ་ག་རེ་བཞག་སྲེད་པ་དེ་ཆོས་ཅན། ཚོར་བའི་རྟེན་འབྲེལ་ལ་བརྟེན་ནས་རང་ཡུལ་ལ་རང་སྟོབས་ཀྱིས་རྨོངས་པའི་སེམས་བྱུང་། དེ་ཆོས་ཅན། ཚོར་བ་རྟེན་འབྲེལ་ལ་བརྟེན་ནས་རང་ཡུལ་ལ་རང་སྟོབས་ཀྱིས་རྨོངས་པའི་སྲེད་པ་དེ་ཡིན་པར་ཐལ། འདོད། འོ་ཚ་དེ་ཆོས་ཅན། ཚོར་བ་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཡིན་པར་ཐལ། རང་རྒྱུ་ཚོར་བའི་རྟེན་འབྲེལ་ལ་བརྟེན། མ་རེད་མ་རེད། རང་རྒྱུ་ཟེར་མ་རེད། ཚོར་བ་རྟེན་འབྲེལ་ལ་བརྟེན་ནས་བྱུང་བ་ཡིན་པར་ཐལ། འདོད། ཚོར་བའི་རྟེན་འབྲེལ་ལ་བརྟེན་ནས་བྱུང་ཟེར་ཡ་ཚོར་བའི་རྟེན་འབྲེལ་དེ། གང་ཟག་དེ་གཅིག་ལ་འཇོག་དགོས་པ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། འོ་ཚ་དེ་ཚོར་བ་རྟེན་འབྲེལ་དེ། དེ་འདྲའི་སྲེད་པ་དེ་དང་རྟེན་འབྲེལ་མཚམས་མི་གཅིག་པའི་ཚོར་བའི་རྟེན་འབྲེལ་དེ་འཇོག་པའི་ཕྱིར། ཨ་ལ་དེ་ཕྱིར། ད་མ་བཞག་ཚེ་ཆོག་ད་ཁྱེད་རང་ད་དེ་ཡ། འགོ་ལ་དེ་ཡ། རྒན་ཀུན་གྱི། ད་ཡིན་ན་ཡ།